འདན་མའི་ལུང་པ་ལ་ཡ་དམག་འཁྲུག་ཆེན་པོ་བྱུང་ནས། འདན་མ་དང་ཨ་ཁྲོ་ཟེར་ཡ་དེ་འཁྲུག་པ་ཤོར་ནས། དེ་འཁྲུག་པ་ཤོར་ནས་ཨ་ནི་སངས་རྒྱས་མཉན་པའི་སྐུ་མཆེད་ཅིག་གིས་ཨ་ཁྲོ་དེ་ཚོས་བསད་པ་ཡིན་པ་རེད། དེ་བསད་ནས་བསད་པ་ཙམ་དུ་མ་ཟད་པའི་གི་ཨ་ནི་སངས་རྒྱས་དེ་གི་སྐུ་མཆེད་དེ་ད་སྐུ་མཆེད་བསད་སོང་། ད་སངས་རྒྱས་མཉན་པ་ཟེར་གི་བོད་ལ་ཡ་ཨ་ནི་དེ་གི་སྤུན་ཀྱག་ཅིག་བྱ་བྲལ་ཅིག་ཡོད་རེད་ཟེར་གི་འདུག་དེ་མར་ལོག་ཡོང་གི་ཡོད་ས་རེད་ཟེར་ཡ་གི་སྐད་ཆ་དེ་ཁོ་ཚོས་གོ་ནས། ཨ་ནི་ལམ་སང་སངས་རྒྱས་མཉན་པ་བསད་ག་བཏང་། མི་ཁ་ཤས་ཀྱིས་སངས་རྒྱས་མཉན་པ་བསད་ག་བཏང་། སངས་རྒྱས་མཉན་པ་བསད་ག་ཡོང་དུས་ཙང་ནས། ཁོ་ཚོས་ད་སངས་རྒྱས་མཉན་པ་ག་པར་འདུག་འཚོལ་འཚོལ་འཚོལ་ནས་མཐའ་མ་མཐའ་མ་དེ་ལ་ཡ་བྲག་ཕུག་ཅིག་གི་ནང་ལོགས་ལ་ཡ་སངས་རྒྱས་མཉན་པ་ཁོང་འོག་ལ་ཡ་རྩྭ་སྐམ་པོ་རུ་དེ་འདྲ་ཁ་ཤས་ཅིག་མར་བཏིང་། དེའི་སྒང་ལ་ཡ་དེ་ནས་བཞུགས་ནས་སྐུ་ཤ་ནས་དཔེ་སྐམ་པོ་ཞེ་པོ་ཅིག་བྱས། དེ་ནས་ན་བཟའ་དེ་ཚོ་ནི་ཨ་ནི་རས་ཀྱི་གཟན་དཔེ་ཅིག་ག་རེ་ཟེར་ད་ཅིག་རྩབ་རས་ཟེར་གོ་མ་རེད་པས་ད། དཔེ་རས་ཐོ་ཅིག་རས་སོང་བ་དེ་འདྲ་ཅིག་མཆོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས། ད་ག་རང་ལ་ཡང་དཔེ་ཞེ་སྡང་དེ་ཚོ་ཞི་ནས་ཨ་ནི་དད་པ་དབང་མེད་དུ་སྐྱེས་པ་རེད། ད་འདི་འདྲས་ཀྱི་དཔེ་ཅིག་བླ་མ་ཉམས་ལེན་པ་འདི་འདྲས་ཅིག་འདུག་ཨ་བསམ་ནས་ད་ལམ་སང་ཞེ་སྡང་དང་དེ་ཚོ་ཞི་བྱས་ཨ་ནི་ད་དད་པ་སྐྱེས་པ་ཡིན་པ་རེད། ད་དད་པ་སྐྱེས་ནས་ད་དེ་ནས་ཁོ་རང་ཚོས་ད་ཨ་ཁྲོ་དང་འདན་མ་གི་འདན་མའི་ལུང་པ་དེ་གཉིས་གཉིས་ཀ་གིས་ཨ་ནི་ཁོང་གདན་འདྲེན་ཞུས་བྱས་ད་ང་ཚོ་ཅིག་འཁྲུག་པ་འདུམ་རོགས་བྱེད་བྱས་བྱས་ཞུས་པ་རེད། དེ་ཡིན་ན་ཡང་ད་དེ་ལ་ཡང་ཁོང་ཡང་དེ་འདྲས་ཀྱི་དཔེ་འཇིག་རྟེན་གྱི་ཅིག་ཡང་དེ་འདྲས་ཀྱི་ཅིག་བྱ་བ་དེ་འདྲས་གནང་ཡག་ལ་ཡང་ཐུགས་མ་མཉེས་པ་བྱས་བྱས་ཨ་ནི་མུ་མཐུད་ནས་དབེན་པ་བསྟེན་ཡག་གི་ཐུགས་འདོད་ཡོད་པ་ཡིན་པ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་རྗེ་ཆོས་གྲགས་རྒྱ་མཚོའི་གི་ཨ་ནི་ཕྱག་བྲིས་ཅིག་ཕེབས་བྱས། དེའི་ནང་ལོགས་ལ་ཨ་ནི་ཁྱོད་རང་ད་དགོན་པ་བཞེངས་དགོས་རེད། འགྲོ་དོན་མཛད་དགོས་རེད་ཟེར་ཡག་གི་ཕྱག་བྲིས་ཅིག་ཕེབས་ཡིན་པ་རེད། དེ་ཕྱག་བྲིས་ཕེབས་དུས་ཙང་ནས་ད་ཁོང་གི་དགོངས་པ་ལ་ང་ལ་ནི་དེ་འདྲས་ཅིག་དགོན་པ་བཞེངས་ཡག་དང་འགྲོ་དོན་བྱེད་ཡག་གི་ཡོན་ཏན་རྩ་བ་ཉིད་ནས་མེད། ཡིན་ནའི་འདི་འདྲས་པའི་བཀའ་གནང་དགོས་ཡག་གཅིག་བྱས་ན་ངའི་གི་ད་ཅིག་ག་རེ་ཟེར་ཅིག་ཆོས་ག་རེ་ཟེར་ཅིག་ཉམས་ལེན་ཡག་པོ་བྱེད་ཀྱི་འདུག་དང་མི་འདུག་དེ་འདྲས་ཀྱི་པའི་ཉམས་ཚོད་འདྲ་པོ་ལེན་ཡག་བརྟག་དཔྱད་འདྲ་པོ་གནང་ཡག་དེ་འདྲས་ཀྱི་ཆེད་དུ་ཡིན་གྱི་རེད་དགོངས་ནས་ད་ངས་རྩ་ནས་བྱེད་ཐུབ་ས་མ་རེད་བྱས་བྱས་ཡར་ཞུ་དུས་ཙང་ནས་ཡང་བསྐྱར་བཀའ་ཡིག་ཕེབས་བྱས། ཨ་ནི་བྱེད་དགོས་རེད་ཟེར་བྱས་བཀའ་གནང་ཡོང་དུས་ཙང་ནས་ཨ་ནི་ད་བླ་མའི་བཀའ་ཟེར་ཡག་དེ་མཆོག་གི་དངོས་གྲུབ་ཟེར་ན་ཡང་བླ་མའི་བཀའ་སྒྲུབ་ཡག་ད་རང་ལས་ལྷག་པ་ཅིག་མི་འདུག་དགོངས་ནས། དེ་ནས་ཁོ་རང་ཕ་ཡུལ་ལ་ཕར་ཕེབས། འདན་མ་དང་ཨ་ཁྲོའི་གི་ད་སྔོན་མ་འཁྲུག་པ་ཡོད་པ་དེ་ཚོ་ཚང་མ་ལ་མེད་པ་བྱས། ཨ་ནི་ཁོ་རང་སངས་རྒྱས་མཉན་པ་དགུང་ལོ་43བཞེས་པའི་སྐབས་ལ་ཡང་ཨུ་རྒྱན་རི་ཁྲོད་ཟེར་ཡག་དེ་ལ་ཡང་དགོན་པ་གསར་པ་བཞེངས། དེ་ནས་སྔོན་མ་ཁོ་རང་གི་སྐུ་མཆེད་བཀྲོངས་མཁན་མེད་པ་བཟོ་མཁན་དེ་ཚོ་ལ་ཡིན་པས་ན་ཅིག་ཕྱག་རྒྱ་ཆེན་པོ་ལ་སོགས་པའི་ཁྲིད་གནང་། ཨ་ནི་ས་ཆ་གནང་། རྟ་གནང་། རྟ་དང་ནོར་ལ་སོགས་པའི་གི་སྦྱིན་པ་མང་པོ་གནང་བྱས། ཁོ་རང་ཚོ་ཡིན་པས་ན་ཡང་དངོས་གནས་དྲང་གནས་ཅིག་བླ་མ་འདི་ཅིག་ག་རེ་ཟེར་དགྲ་གཉེན་ཕྱོགས་རིས་མེད་པ་ཡག་པོ་ཞེ་པོ་ཅིག་འདུག་བསམ་ནས་དད་པ་ཆེན་པོ་སྐྱེས་པ། དད་པ་ཆེན་པོ་སྐྱེས། དེ་ནས་ཁོང་གིས་དགོན་པ་བཞེངས་པ་ཙམ་དུ་མ་ཟད་པའི་དགོན་པ་དེའི་ནང་ལོགས་ལ་ཡང་མ་ཅིག་ཆོས་ཀྱི་ཁྲིད་དེ་ཚོ་གནང་བྱས་སློབ་མ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡིན། དེ་ནས་ད་ཁོང་འདན་མའི་ལུང་པ་ལ་ཡང་མཛད་འཕྲིན་རྒྱས་པོ་ཆགས་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཆོས་བརྒྱུད་གཞན་དག་གི་སྡེ་དགོན་སྔོན་མ་འདན་མའི་ལུང་པ་ནང་ལ་ཡོད་པ་དེ་ཚོ་ཏོག་ཙམ་ཕྲག་དོག་སྐྱེས་ནས། ད་ཁོའི་གི་ད་པའི་འདན་མའི་ལུང་པ་ཐམས་ཅད་བཀའ་བརྒྱུད་པ་བཟོ་འགྲོ་གི་འདུག་བསམ་ནས། དེ་ནས་ཁོ་ཚོ་ཚང་མ་དེ་ནས་པའི་མཚོན་ཆ་ཐོགས་ནས་ད་སངས་རྒྱས་མཉན་པའི་སྒང་ལ་ཡང་ཤོར་ཡོང་རེད། ཤོར་ཡོང་དུས་ཙང་ནས་ཨ་ནི་ཡུལ་མི་དེ་ཚོས་ཀྱིས་ད་ཅིག་ཏོག་ཙམ་དེ་འདྲས་མ་བྱེད་བྱས་བྱས་ཁོ་ཚོས་བཀག་ནས་ཏོག་ཙམ་ཅིག་མཚམས་བཞག་ཐུབ་ཙམ་ཅིག་བྱུང་བ་རེད། ཡིན་ན་ཡང་དེའི་རྗེས་སུ་ད་རྩོད་པ་ཆེན་པོ་དེ་ཁོ་མུ་མཐུད་ནས་ཅིག་རྩོད་པ་ར་བ་ཅིག་བྱུང་བསྡད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་སངས་རྒྱས་མཉན་པའི་གི་དགོན་པ་དེའི་ནང་གི་དགེ་འདུན་པ་ཕལ་ཆེར་ད་རི་ཁྲོད་དུ་བ་བཞུགས་བསྡད་མ་གཏོགས་ཅིག་གི་ད་དགོན་པའི་ནང་ལ་ཞེ་དྲག་བཞུགས་ཀྱི་ཡོད་ས་མ་རེད། དེ་ནས་རྒྱུན་རིང་པོ་མ་ཐོགས་པར་ས་ཡོམ་ཆེན་པོ་ཅིག་བྱུང་བྱས། སྔོན་མ་ཁོང་ལ་མི་དགའ་བའི་གི་ཅིག་སྡེ་དང་དགོན་པ་དེ་ཚོའི་གི་ཁང་པ་དང་ཨ་ནི་མི་མང་པོ་ཞེ་པོ་ཅིག་ཤི་ཡིན་པ་རེད། སངས་རྒྱས་མཉན་པ་ཁོ་རང་བཞུགས་སའི་གི་རི་ཁྲོད་དེ་ཡང་ཨ་ནི་ཞིག་ནས། སྐབས་དེ་དུས་ཙང་ནས་ཨ་ནི་ཁོང་གི་ཚ་བོ་གཉིས་ཡོད་རེད། ད་ཚ་བོ་དཔེ་ཅིག་དངོས་གནས་དྲང་གནས་ཡག་པོ་གཉིས་ཡོད་ས་རེད། དེ་གཉིས་ཤི་སོང་རེད། ཡིན་ན་ཡང་སྐབས་དེ་དུས་ཙམ་ད་ཁང་པ་ཚང་མ་ཞིག་ཚར་རེད། ཁང་པ་ཐོག་བརྩེགས་གསུམ་བཞི་ཡོད་རེད། ཁང་པ་རྦད་དེ་ཞིག་བྱས་ཨ་ནི་གྱང་རོ་འདུག་གྱང་རོ་འདུག་བྱས་བྱས་ད་གར་ཤོར་ད་ཅིག་ལྷག་བསྡད་དུས་ཙམ་ནི། སངས་རྒྱས་མཉན་པ་གྱང་གཅིག་གི་སྒང་ལ་ཡ། གྱང་གཅིག་གི་རྩེ་ལ་ཡ་བཞུགས་བསྡད་ཡོད་རེད། དེ་བཞུགས་བསྡད་པ་དེ་མི་ཚོས་མཐོང་ཡོང་དུས་ཨོ་ད་ཁོང་པའི་གནམ་ལ་འཕུར་སོང་རེད་ལབ་བྱས། གྲུབ་ཐོབ་རེད་དཔེ་མེད་རེད་བྱས་བྱས་དེ་ནས་བཟུང་སྟེ་མཉན་པ་གྲུབ་ཐོབ་བྱས་བྱས་མིང་ཐོབ་པ་རེད། ད་གནམ་ལ་འཕུར་སོང་ཡིན་མིན་ཧ་མ་གོ། ད་གང་ལྟར་མཛད་པ་ཆེན་པོ་བྱུང་ཡོད་ཟེར། ད་ཁང་པ་རྦད་དེ་རྡིབ་སོང་རེད་བ། ཡིན་ན་ཁོང་པའི་གྱང་རོའི་སྒང་དེ་ལ་ལྷག་བསྡད་ཡིན་ཟེར་བ། དེ་ནས་ཡིན་དུས་ད་ཁོ་གནམ་ལ་འཕུར་སོང་རེད་ལབ་ནས་ད་གྲུབ་ཐོབ་རེད་བྱས་བྱས་ག་ད་མཉན་པ་གྲུབ་ཐོབ་བྱས་བྱས་ག་ད་མཚན་བཏགས་རབས་དེ་འདྲ་བྱུང་ཡིན་པ་རེད། དེ་ནས་དགོན་པ་དེ་ད་ཕལ་ཆེར་ས་ཡོམ་གྱིས་ཕལ་ཆེར་ད་ཞིག་ཚར་དུས་ཙང་ནས་དེ་ནས་ཁོང་གིས་དགོན་པ་དེ་སྤོས་བྱས་བྱང་ཆུབ་གླིང་ཟེར་ཡག་དགོན་པ་ཅིག་མར་ཀླུང་ལ་མར་རིའི་གཤམ་ལ་མར་སྤོས་བྱས་ཨ་ནི་བྱང་ཆུབ་གླིང་ཟེར་ཡག་དགོན་པ་གསར་པ་ཅིག་བཏགས་གནང་ཡོད། ད་ག་ནང་བཞིན་སྐབས་དེ་ལུང་པ་དེ་ལ་ཡོད་པའི་སྔོན་མ་ཅིག་ཁོང་ལ་མི་དགའ་མཁན་དེ་ཚོ་ལ་ཡིན་པས་ནས་ཁོ་རང་ཚོ་ཅིག་མཐུན་པོ་རུ་ཆགས་བྱས་ཨ་ནི་ཕྱིས་སུ་བར་དུ་ལ་ཡ་ཨ་ནི་ག་རེ་ཞུ་ཅིག་འདན་མའི་གི་ལུང་པའི་གི་ནང་གི་ད་ཆོས་བརྒྱུད་ཚང་མ་ལོ་ཅིག་མཐུན་པོ་འཆམ་པོ་ཞེ་དྲག་བྱུང་བ་རེད། དེ་འདྲའི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེའི་རྗེས་ལ་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་ཡང་བསྐྱར་བཀའ་ཤོག་ཅིག་གནང་བྱས་ད་ཁྱོད་རང་འདི་ལ་མ་སྡོད། ད་མདོ་ཁམས་སྟོད་སྨད་ཚང་མ་ལ་ཕྱིན་བྱས་འབུལ་སྡུད་བྱས་ནས་སློང་མོ་བྱས་པ་རེད། ད་དེང་སང་རེ་ཅིག་མ་སོང་ན་ད་ག་རེ་ཞུ་བ་ཅིག་མ་ཅིག་ཌོ་ནེ་ཤན་ཟེར་མ་རེད་པས། ཞལ་འདེབས་སློང་ག་འགྲོ་གི་རེད་གསུངས་རེད། འདི་གསུངས་པ་ཡིན་དུས་ཙང་ནི་ཁོང་ལུང་པ་མང་པོ་ལ་ཡང་ཕེབས། ཅིག་ལུང་པ་ཁ་ཤས་ལ་ཡང་ཅིག་དགོན་པ་དེ་འདྲའི་མ་ཉམས་བསྡད་པ་དེ་ཚོ་ཉམས་གསོ་མཛད། མང་ཚོགས་ལ་ཡིན་པས་ན་ཡང་ཅིག་དགེ་བའི་སྐུལ་མ་རྒྱ་ཆེན་པོ་གནང་། ད་ནང་བཞིན་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལ་ད་འབུལ་བ་ཅིག་འབུམ་འབུལ་དང་ཁྲི་འབུལ་དང་སྟོང་འབུལ་ལ་སོགས་པ་ད་དེ་འདྲས་ཀྱི་ཅིག་འབུལ་བ་མང་པོ་ཕུལ། དེ་འདྲས་མཛད་ཡིན་པ་རེད། ལྷག་པར་དུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་བླ་མ་མཛད་ནས། དབང་ལུང་མན་ངག་ལ་སོགས་པ་ཁོ་རང་ལ་ཡོད་ཚད་ཐམས་ཅད་དེ་ཨ་ནི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ལ་ཕུལ། ཕུལ་ནས་ད་ཐ་མ་དགུང་ལོ་65་བཞེས་པའི་སྐབས་ལ་ཡ། ཨ་ནི་ད་ཤི་སོང་ན་ཡང་ད་ཁྱད་པར་མེད། ང་རང་གིས་དེ་ནི་བྱེད་དགོས་ཡ་ཐམས་ཅད་ནི་བྱས་པ་ཡིན། བསམ་པ་ཐམས་ཅད་རྫོགས་པ་ཡིན་གསུངས་ནས་ཨ་ནི་ཀརྨ་དགོན་པ་ལ་ཡ་ད་དགོངས་པ་རྫོགས་པ་ཡིན་པ་རེད། ད་སྤྱིར་བཏང་ཁོང་ལ་ཡང་ཅིག་སློབ་མ་མང་པོ་བྱུང་བ་རེད། ད་ཁོ་རང་སློབ་མ་མང་པོ་བྱུང་བ་རེད། དེ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་བྱས་ན་ཁོང་གི་ད་ཅིག་ཉམས་ལེན་དང་ཁོང་གི་ཅིག་མཚན་སྙན་གྲགས་དེ་ལ་བལྟས་པ་ཡིན་ན་དངོས་གནས་དྲང་གནས་བྱས་ན་ད་སློབ་མ་མང་པོ་ཅིག་འབྱུང་དགོས་ཡ་རབ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ཁོང་གིས་ང་རང་ལ་འབྱུང་ཡག་གི་སློབ་མ་ཐམས་ཅད་རྗེ་མི་བསྐྱོད་རྡོ་རྗེ་གི་སློབ་མ་ལ་ཡང་འགྱུར་བ་ཤོག་བྱས་བྱས་དེ་འདྲས་ཀྱི་སྨོན་ལམ་བཏབ། རྟེན་འབྲེལ་འགྲིག་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་མཉན་པ་ཁོ་རང་ལ་ཡང་ཅིག་འབྱུང་འོས་པའི་སློབ་མ་མང་པོ་ཅིག་བྱུང་ཡོད་མ་རེད། དེ་འདྲས་གསུངས་ཡིན་པ་རེད། ད་དེ་གི་ཅིག་སངས་རྒྱས་མཉན་པའི་རྣམ་ཐར་མདོར་བསྡུས་རུ་ཅིག་ཞུས་པའི་སྐད་ཆ་འདུག་ཟིན་ད། ད་སངས་རྒྱས་མཉན་པ་དེ་མི་བསྐྱོད་རྡོ་རྗེ་གི་བླ་མ་ལ་ཡང་ག་འདྲས་བསྟེན་པ་རེད། ཞུས་པ་ཡིན་པས་ན། ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ཀརྨ་པ་ལ་ཡང་ངོས་འཛིན་མ་བྱས་གོང་ལ་ཡང་དགུང་ལོ་4་ཙམ་ལ་ཡང་ཕེབས་པའི་སྐབས་ལ་ཡང་། རྗེ་གོང་མ་ཆོས་གྲགས་རྒྱ་མཚོ་གི་ལྕམ་སྲིང་དབོན་མོ་དགའ་བ་ཟེར་ཅིག་ཡོད་རེད། དེ་གིས་ཨ་ནི་ཁོང་ལ་ཡང་ད་ཁྱོད་རང་གི་བླ་མ་སུ་ཡིན་པ། སྐུ་ཚེ་འདི་གི་བླ་མ་སུ་ཡིན་པ། མ་འོངས་པའི་བླ་མ་སུ་ཡིན་པ་ཞེས་བཀའ་འདྲི་ཞུ་དུས་ཙང་ནས། ཨོ་ང་ཡི་བླ་མ་འདན་མ་གྲུབ་ཐོབ་ཡིན་ཞེས་བྱས། དེ་དུས་ནས་དེ་འདྲས་གསུངས་པ་རེད། དེ་ནང་བཞིན་བྱས་བྱས་ད་གང་ལྟར་ཁོང་གི་སྐུ་ཚེ་དེ་ལ་ཡང་བླ་མ་ཐམས་ཅད་ཀྱི་ནང་ནས་རྩ་ཆེ་ཤོས་དད་པ་ཆེ་ཤོས་དེ་སངས་རྒྱས་མཉན་པ་ཡིན་པ་རེད། དེ་ཡང་སངས་རྒྱས་མཉན་པ་ཐོག་མར་མཇལ་ཡག་གི་དུས་ཚོད་དེ་ག་རེ་ག་དུས་རེད་ཟེར་ན། མི་བསྐྱོད་རྡོ་རྗེ་དགུང་ལོ་9་བཞེས་པའི་སྐབས་ལ་ཡང་། དེ་ནས་སྐབས་དེ་དུས་ཙང་ནས་སངས་རྒྱས་མཉན་པ་དང་བདུད་མོ་བཀྲ་ཤིས་འོད་ཟེར་གཉིས་ཨ་ནི་སྒར་དུ་ཕེབས་བྱས་མི་བསྐྱོད་རྡོ་རྗེ་ཞལ་མཇལ་ག་ཕེབས་ཡིན་པ་རེད། འོ་ད་དེ་དུས་ཙང་ནས་ཐོག་མར་མཇལ་བ་ཡིན་གསུངས་པ་རེད། ད་བདུད་མོ་བཀྲ་ཤིས་འོད་ཟེར་ཟེར་ཡ་དེ་ད་ངས་རྗེས་ལ་ཡང་སང་ཉིན་ཞུ་ཆོག་གི་རེད་པ། ད་དེ་ག་རེ་ཡིན་པ་དེ་དེ་རིང་དེ་ཞུ་མི་དགོས་བྱས། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་བླ་མ་རྣམ་པ་གཉིས་ཞལ་མཇལ་མ་ཐག་ནས་ཨ་ནི་ཁོ་རང་དཔེ་བླ་མ་དེ་གཉིས་ལ་ཡང་ཅིག་དད་པ་ཟེར་ན་འདྲ་འདུག་མོས་པ་ཆེན་པོ་རུ་བྱུང་བྱས། འོ་ད་བླ་མ་འདི་འདྲ་བ་ཅིག་གི་རྗེས་སུ་འཛིན་རོགས་བྱས་ན་གང་དྲག་དགོངས་ནས་དེ་འདྲས་ཡོད་པའི་ཅིག་གསོལ་འདེབས་དང་སྨོན་ལམ་བཏབ་གནང་ཡིན་པ་རེད། ད་གསོལ་འདེབས་དང་སྨོན་ལམ་བཏབ་ཟེར་དུས་ཙང་ད་དེ་དུས་ཅིག་གསོལ་བ་སྨོན་ལམ་བཏབ་ཡག་རེད་མ་གཏོགས་ཅིག་གི་ལམ་སང་ལམ་སང་ཅིག་བླ་མ་ལ་བསྟེན་ཡག་གི་གོ་སྐབས་འདྲ་པོ་ཅིག་མ་བྱུང་ཡིན་པ་འདྲ། ག་རེ་ཟེར་ན་སྐབས་དེ་དུས་ཙང་ད་སྒར་པའི་གི་མི་དེ་ཚོ་བཀའ་བཙན་པོ་རུ་བྱས། མི་བསྐྱོད་རྡོ་རྗེ་ལ་དབང་ཆ་ཞེ་དྲག་མེད་པ་ཡིན་དུས་ཙང་ནས། ཨ་ནི་ཁོང་གི་ཐུགས་ལ་གང་འདོད་པ་དེ་གནང་ཡག་གི་དེ་རང་དབང་འདྲ་པོ་དེ་མ་བྱུང་ཡིན་པ་རེད། ད་སྤྱི་བཏང་གི་དབང་དུ་བྱས་པ་ཡིན་ན། མི་བསྐྱོད་རྡོ་རྗེ་གི་བླ་མའི་གི་འོས་བབ་ཆེ་ཤོས་ཟེར་ན་འདྲ་འདུག་སྐབས་དེ་དུས་དངོས་གནས་དྲང་གནས་ཀྱི་བླ་མ་ཆགས་དགོས་ཡག་འདྲ་པོ་དེ་སུ་རེད་ཟེར་ན། ཞྭ་དམར་བཞི་པ་ཆོས་ཀྱི་གྲགས་པ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་དེ་ཁམས་ལ་བཞུགས་ཡོད་པ་བྱས། ཞྭ་དམར་རིན་པོ་ཆེ་དེ་དབུས་གཙང་ལ་བཞུགས་ཡོད་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་ས་ཐག་རིང་པོ་ཡོད་པ་བྱས། དེའི་སྒང་ལ་ད་དུང་ད་ཁ་སང་ཞུས་པ་ནང་བཞིན་གྱི་སྒར་པའི་གི་མི་དེ་ཚོས་ཀྱི་ཞྭ་དམར་རིན་པོ་ཆེ་ལ་ཡང་ཏོག་ཙེ་མཐོང་སྟངས་སྡུག་ཅག་འདྲ་པོ་ཡོད་པ་ཡིན་དུས་ཙང་ནས། དེ་འདྲས་ལ་སོགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཞྭ་དམར་རིན་པོ་ཆེ་དང་ཁོ་ན་གཉིས་མཇལ་འཕྲད་གནང་མ་ཐུབ་པ་རེད། ཡིན་ན་ཡང་ཞྭ་དམར་རིན་པོ་ཆེ་གིས་གསུང་ཅིག་བསྐུར་ནས་ཕྱག་འདྲ་པོ་ཅིག་བསྐུར་བྱས། འོ་ད་སྒར་པའི་གི་བླ་མ་དབུས་དང་ཁམས་ཀྱི་ནང་ལ་ཡོད་པ་ཐམས་ཅད་ཀྱི་ནང་ལོགས་ནས། སྤྲུལ་སྐུ་རིན་པོ་ཆེ་གི་ཡོངས་འཛིན་གྱི་འོས་བབ་ཆེ་ཤོས་རེད་པ་དེ། ད་རྒྱལ་ཚབ་སྤྲུལ་སྐུ་རེད། ཡིན་པ་ཡིན་ན་དེ་ནི་དགོངས་པ་རྫོགས་ཚར་རེད། དེ་ནས་དེ་མ་ཡིན་པའི་ཅིག་རྗེ་གོང་མའི་གི་ཞལ་སློབ་སྐྱ་སེར་རྟོགས་ལྡན་ལ་སོགས་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ནི་དགོངས་པ་རྫོགས་ཚར་རེད། དེ་འདྲ་ཡིན་དུས་ཙང་ད་བླ་མའི་གི་འོས་བབ་ཆེ་ཤོས་དེ་འདན་མ་གྲུབ་ཐོབ་རེད་བྱས་བྱས་དེ་འདྲས་ཀྱི་ཕྱག་བསྐུར། དེ་འདྲས་ཀྱི་ཕྱག་བྲིས་གནང་ཡོད་པ་རེད། དེ་བཞིན་དུ་རྗེ་ཆོས་གྲགས་རྒྱ་མཚོའི་ཞལ་ཆེམས་ཕྱག་བྲིས་ཀྱི་ནང་ལོགས་ལ་ཡང་མ་འོངས་པའི་གི་ཡང་སྲིད་ཀྱི་ཡོངས་འཛིན་སུ་འོས་ཀྱི་ཡོད་མེད་ཟེར་དེ་འདྲས་ཀྱི་ཐོ་འདྲ་པོ་ཅིག་བྲིས་གནང་ཡོད་ས་རེད། དེའི་ནང་ལོགས་ལ་སྐྱབས་རྗེ་རྟོགས་ལྡན་ལ་སོགས་པ་མང་པོ་ཅིག་ཡོད་ས་རེད་དེ། ད་དེའི་ནང་ལོགས་ནས་སངས་རྒྱས་མཉན་པ་དེ་ཨ་ནི་ཡག་ཤོས་ཡིན་གསུང་ཡག་འདྲ་པོ་དེ་འདྲ་ཅིག་གི་ཞལ་ཆེམས་ཕྱག་བྲིས་ཅིག་ཡོད་པ་ཡིན་པ་རེད། འོ་ད་དེ་ཚོའི་གི་རྒྱུ་མཚན་ལ་བརྟེན་ནས་ད་མཐའ་མ་དེ་ལ་ཡང་ཅིག་སངས་རྒྱས་མཉན་པ་སྒར་དུ་གདན་འདྲེན་ཞུ་ཐུབ་པ་འདྲ་པོ་ཅིག་བྱུང་ཡིན་ས་རེད། ད་འོ་ན་སངས་རྒྱས་མཉན་པ་འདི་མི་བསྐྱོད་རྡོ་རྗེ་གིས་དུས་ཡུན་རིང་ཐུང་ག་ཚོད་ཅིག་བླ་མ་བསྟེན་པ་རེད་ཟེར་ལབ་པ་ཡིན་ན། དུས་ཚོད་རིང་པོ་ཞེ་དྲག་བསྟེན་ཡོད་མ་རེད། བླ་མ་བསྟེན་ཡག་གི་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན། མི་བསྐྱོད་རྡོ་རྗེ་དགུང་ལོ་10པ། བྱི་བ་ལོ་གི་ཟླ་བ་11པ་ནས་ཡོས་ལོ་ཟླ་བ་2པའི་ཚེས་པ་29འི་བར་དུ་བླ་མ་བསྟེན་པ་རེད། དེ་ནས་ཡིན་དུས་ཙང་ནས་ད་དེའི་ནང་ལོགས་ནས་ཟླ་བ་4བླ་མ་བསྟེན། ཟླ་བ་4བསྟེན་ཡག་གི་དུས་ཚོད་མ་བྱུང་རེད་མ་གཏོགས་གཞན་ཁྱོན་བསྡོམས་ལོ་ངོ་4འི་རིང་ལ་ཡ་བླ་མ་བསྟེན་པ་རེད། ལོ་ཧྲིལ་པོ་བརྩིས་པ་ཡིན་ན་ལོ་2མ་གཏོགས་ཕྱིན་ཡོད་མ་རེད། འོ་ད་དེ་འདྲའི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཕྱིན་མི་འདུག་དུས་ཚོད་ཐུང་ཐུང་ཅིག་ལོ་ཧྲིལ་པོ་བརྩིས་པ་ཡིན་ན་ལོ་2མ་གཏོགས་ཕྱིན་ཡོད་མ་རེད། དེའི་ནང་ལོགས་ལ་ཨ་ནི་སངས་རྒྱས་མཉན་པ་དེ་བླ་མ་བསྟེན་ཡག་གི་དུས་ཚོད་རུ་དེ་དེ་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་ང་ཚོས་འདུག་སེ་བསམ་བཏང་ད། ལོ་2ཀྱི་ནང་བླ་མ་བསྟེན་ཏེ་དེའི་བར་དུ་ལ་དེ་དབང་དང་མན་ངག་དེ་ཚོ་ག་འདྲས་གནང་དགོས་རེད། དེ་དུས་ཚོད་ཀྱི་འདང་ས་མ་རེད་བསམ་བསམ་རོགས་ཅིག་དྲན་གྱི་འདུག་ཨ། ང་ཚོར་བྱས་ན། ད་དེང་སང་རེ་ཞིག་ཡིན་ན་ད་དང་པོ་སྔོན་ལ་ཞོགས་པའི་ག་རེ་ཞོགས་ཇ་ཟ་དུས་ཚོད། ཉིན་གུང་དེ་ནི་ག་རེ་ཟ་ལན་ཆི་ཟ་དུས་ཚོད་ཟ་མ་རེད། ཁ་ལག་ཟ་དུས་ཚོད། དེ་ནས་ཡང་ང་ཚོ་རྒྱ་གར་དེ་ཚོ་ལ་དེ་ཆུ་ཚོད་ག་རེ་ཁ་ལག་ཟས་ཟེར་དུས་གཉིད་ཁུག་ཡག་དུས་ཚོད། དེ་ནས་ཡང་ཆུ་ཚོད་3པ་4པ་དེ་བ་ལ་ཡང་དེ་ག་རེ་དགོང་དག་ཇ་འཐུང་ཡག་གི་དུས་ཚོད། དེ་ནས་ཡང་དེ་གི་དགོང་དག་ཆུ་ཚོད་5པ་6པ་སླེབས་དུས་དགོང་དག་ཁ་ལག་ཟ་ཡག་དུས་ཚོད་ཟེར། ད་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས། ད་དེ་འདྲའི་གི་དུས་ཚོད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ང་ཚོའི་ད་ལྟའི་གི་གནས་སྟངས་ཐོག་ནས་བསམ་བློ་བཏང་དུས་ཙང་ད་ལོ་2ཀྱི་ནང་ལ་ད་དབང་ལུང་མན་ངག་ཐམས་ཅད་གསན་ད་ག་འདྲ་རེ་ཅིག་ཡིན་ན་བསམ་བསམ་རེ་ཅིག་ཡིན་ན་ཡང་། རྣམ་ཐར་དངོས་ལ་ལྟ་ཡོང་དུས་ཙང་ནས། དུས་ཚོད་དང་མཐུན་མཐུན་རེད་དེ། ཡིན་ན་ཡང་བླ་མ་བསྟེན་སྟངས་དེ་དཔེ་ཁོང་གིས་དཔེ་ག་རེ་ཞུ་རེད། དུས་ཚོད་རྩ་བ་ཉིད་ནས་འཕྲོ་བརླག་བཏང་ནས་བཏང་ཡོང་། དེ་ག་འདྲ་རེད་ཟེར་ལབ་ན། མི་བསྐྱོད་རྡོ་རྗེ་གིས་སངས་རྒྱས་མཉན་པའི་སྐུ་མདུན་ལ་ཡང་ཞོགས་བསྟེན་དུས་བླ་མ་བསྟེན་དུས་ཙང་ནས་ཞོགས་པའི་ནམ་ལངས་པ་ནས་བཟུང་དགོང་མོ་ས་མ་རུབ་བར་ལ་ཡང་ཨ་ནི་སངས་རྒྱས་མཉན་པའི་སྐུ་མདུན་ལ་བཞུགས་ཏེ། ཉིན་གུང་གི་གསོལ་ཚིགས་དེ་ཚོ་ཡིན་ན་ད་ག་རང་ལ་མཆོད་པ་མ་གཏོགས་པའི་ཡང་གསོལ་ཚིགས་བཞེས་ག་ཕར་ཕེབས་དེ་འདྲའི་ལུགས་སྲོལ་ཡོད་མ་རེད། ད་འོ་ན་ཆོས་ག་རེ་གསན་པ་རེད་ཟེར་ལབ་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོ་རང་གི་རང་རྣམ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཡང་ཇོ་བོ་སྨིར་ལྡིང་རྒྱ་ནས་སྤྲུལ་སྐུ་སངས་རྒྱས་མཉན་པ་གྲུབ་ཐོབ་ཀྱི་ཞབས་དྲུང་དུ་གཏུགས་ཏེ། དགེ་ཚུལ་གྱི་སྡོམ་པ་ནོད་ཅིང་དམ་ཚིག་གསུམ་བཀོད་ལ་སོགས་པའི་བྱ་རྒྱུད་ཀྱི་དབང་བྱིན་རླབས། ཕྱག་ན་རྡོ་རྗེ་དབང་བསྐུར་བ་ལ་སོགས་པ་སྤྱོད་རྒྱུད་ཀྱི་དབང་བྱིན་རླབས། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་ལ་སོགས་པ་རྣལ་འབྱོར་རྒྱུད་ཀྱི་དབང་བྱིན་རླབས། དེ་ནས་བཅོམ་ལྡན་འདས་དུས་ཀྱི་འཁོར་ལོ་ལ་སོགས་པ་རྣལ་འབྱོར་བླ་མེད་ཀྱི་དབང་བྱིན་རླབས། ཁྱད་པར་རིག་པ་རྩལ་གྱི་དབང་ལ་སོགས་པ་ཐེག་པ་དགུ་པའི་དབང་བྱིན་རླབས་ཏེ། མདོར་ན་གསར་རྙིང་གི་དབང་ཁྲིད་ལུང་བཤད། ཁྱད་པར་བོད་འདིར་བསྟན་པ་ཕྱི་དར་དུ་བྱུང་བའི་ས་བཀའ་བརྒྱུད་ཇོ་ཞལ་ཞི་གཅོད་ཞི་བྱེད་དག་སྣང་རྫོགས་ཆེན་སོགས་ཀྱི་གདམས་ངག་ཟབ་དགུར་གྲགས་པ་མང་དུ་ཉན་ནས། བདག་ཅག་གི་བསགས་སྦྱང་གི་ཡུལ་མཆོག་ཏུ་བཟུང་ནས། ཉིན་མཚན་ནམ་འདྲེན་ལ་ཟབ་ལམ་ཕྱག་རྒྱ་ཆེན་ཟབ་ལམ་རྡོ་རྗེ་རྣལ་འབྱོར་གྱི་སྒོ་ནས་དབང་བཞི་ཆག་མེད་དུ་ལེན་པ་འདི་ཡིན་ནོ་ཞེས་ད་གསུངས་ཡོད། ད་ག་འདྲ་བས་དེ་ག་རེ་ཞུ་བའི་ཅིག་གསང་སྔགས་གསར་རྙིང་གྲུབ་མཐའ་ཆེ་ཆུང་ཐམས་ཅད་ཀྱི་དབང་ལུང་མན་ངག་ཐམས་ཅད་གསན་པ་ཡིན་ཞེས་གསུངས་ཡོད་པ། ད་གང་ལྟར་ཕོན་ཆེན་པོ་ཞེ་པོ་ཅིག་གསན་པའི་གི་བཀའ་མོལ་ཡོད་རེད། དེ་དག་ཐམས་ཅད་གསན་པའི་སྐབས་སུ་ཡིན་པས་ན་ཡང་། སངས་རྒྱས་མཉན་པ་ལ་ཡང་བླ་མ། དངོས་གནས་དྲང་གནས་སངས་རྒྱས་མཉན་པ་ལྟ་བུའི་གི་བླ་མ། མཚན་ལྡན་འདི་འདྲས་ཅིག་མཇལ་ཡག་དཀའ་ལས་ཁག་པོ་རེད་དགོངས་པའི་གི་ད་དགོངས་པ་འདྲ་པོ་ཅིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། སྐུ་མདུན་ལ་ཡང་བསྡད་པའི་སྐབས་ལ་ཡང་ཅིག་ཉོན་མོངས་པ་དང་མ་གུས་པ་དང་བག་མེད་པའི་གི་རྣམ་འགྱུར་རྩ་བ་ཉིད་ནས་མེད་པ་བྱེད་ཅིག་ཅིག་བླ་མ་ལ་འདྲ་མཉམ་གྱི་བསམ་བློ་བཏང་ཡག་དང་། ཡང་ན་ཅིག་བླ་མ་དེ་སོ་སྐྱེ་ཐ་མལ་པ་ང་ཚོ་ཚང་མ་ང་ཚོ་གཅིག་པ་ཡིན་བསམ་བསམ་རོགས་དེ་འདྲས་ཀྱི་རྣམ་རྟོག་མ་ཤར་བ་གནང་བྱས། དགོང་མོ་མར་གཟིམ་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཉི་མའི་གུང་ལ་ཡང་ཨ་ནི་གྲུབ་ཆེན་རིན་པོ་ཆེ་གིས་ཁོང་གི་མཛད་པ་ཅིག་ག་རེ་རྣམ་འགྱུར་ག་འདྲས་བསྟན་སོང་། ད་ག་ནང་བཞིན་བཀའ་ཆོས་ག་རེ་གནང་སོང་། དེ་འདྲས་ཀྱི་སྣང་བ་ཁོ་ན་ཤར་ནས་མར་གཟིམ་འགྲོ་གི་ཡོད་རེད། སྔ་དྲོ་པའི་སྐུ་མདུན་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་། ད་དང་པོ་མཎྜལ་དང་ཡན་ལག་བདུན་པ་གསུངས། དེ་ནས་ཨ་ནི་གྲུབ་ཆེན་ཁོ་རང་ག་རེ་ཞུ་བ་ཡིན་ཕར་རྡོ་རྗེ་སེམས་དཔའི་ངོ་བོ་ལ་བསྒོམས་ནས་ཡིག་བརྒྱ་དེ་ཚོ་གསུངས། དེའི་རྗེས་ལ་ཡང་ཨ་ནི་བདེ་མཆོག་དང་རྣལ་འབྱོར་མའི་སྒོ་ནས་དབང་བཞི་དེ་ཚོ་ཨ་ནི་ག་རེ་ཞུ་བ་ད་ཅིག་ཡིད་ཀྱིས་པས་བླངས་ནས་དེ་ནས་བཀའ་ཆོས་ཞུ་ཡག་དེ་འདྲའི་གནང་གི་རེད་མ་གཏོགས་ལམ་སང་ཅིག་ཕ་གིར་བསྡད་ཚང་མ་མེད། ལམ་སང་ད་ཅིག་ག་རེ་ཞུ་བ་ཅིག་མགོ་ལ་ཡང་ཨོམ་དང་གཞུག་ལ་སྭཱ་ཧཱ་རྩ་ནས་མེད་གི་མེད་བསྡད་མཁན་དེ་འདྲ་བྱས་ནས་དེ་ནི་བས་ག་རེ་ཞུ་བ་ད་དེང་སང་ང་རང་ཚོ་ཅིག་ཆོས་ཞུ་ཞུ་ནང་བཞིན་དེ་འདྲ་ཅིག་མ་རེད། ད་ག་ནང་བཞིན་གྱི་བཀའ་ཆོས་གསུངས་པའི་སྐབས་ལ་ཡིན་ནའང་འདྲ། ཞལ་ལག་མཆོད་པའི་སྐབས་ལ་ཡིན་ནའང་འདྲ། ད་ག་ནང་བཞིན་ཡང་ཅིག་ཅི་འགྲོ་མི་འགྲོའི་བཀའ་མོལ་གནང་པའི་སྐབས་ལ་ཡིན་པ་ནའང་འདྲ། ག་དུས་ཡིན་པ་ཡིན་ནའང་ཨ་ནི་ཁོང་མི་བསྐྱོད་རྡོ་རྗེ་གི་ཐུགས་ལ་ཅིག་བྱང་ཆུབ་ཀྱི་སེམས་དང་མ་བྲལ་བའི་སྒོ་ནས་ཅིག་ག་རེ་ཞུ་བ་ཅིག་དེ་འདྲས་ཀྱི་ད་ཅིག་ཐུགས་ནན་ཏན་ཆེན་པོ་གནང་ཡག་དང་། ད་ག་ནང་བཞིན་གྱི་ད་ཅིག་སེམས་ཅན་མགོན་མེད་པ་སྐྱབས་མེད་པ་དེ་ཚོ་ལ་ཡང་ངས་ཕན་ཐོགས་པ་ཤོག་བསམ་པ་འདྲ་པོ་ཅིག་དང་། བསྟན་པ་སྤྱི་དང་ཁྱད་པར་དུ་སྒྲུབ་བརྒྱུད་ཀྱི་བསྟན་པ་དེ་ད་ཉམས་རྒུད་ཆེན་པོ་ཕྱིན་འདུག་དེ་འདྲ་ཡིན་དུས་ཙང་དེ་ཉམས་པ་གསོ་ཐུབ་པ་འདྲ་པོ་ཅིག་དང་། ཨ་ནི་ཅིག་བསྟན་པ་སྤྱི་དང་བྱེ་བྲག་ཐམས་ཅད་དར་ཡག་གི་སྨོན་ལམ་ཡང་ཡང་བསྣམས་ནས་ཡང་ཡང་གནང་ནས་ད་དེ་འདྲས་གནང་གི་ཡོད་རེད།